བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་དེ་བག་ལེབ་ཟ་བསྡད་ཤག་ད་ལངས་སོང་། ཨ་ནི་ད་དེ་རིང་འདི་རེད། དེ་རིང་ནས་བཞིན་བསྟན་འཛིན་དབྱངས་སྒྲོན་ཁོང་ཚོ་གུང་སེང་འགོ་བཙུགས་ཀྱི་ཡོད་རེད། ཨ་ནི་གུང་སེང་ལ་ནས་ད་འདི་ར་ཉི་མ་མཐའ་མ་འདི་རེད། ད་ང་ཚོ་དྷ་རམ་ས་ལ་ལ་ར། དྷ་རམ་ས་ལ་ལ་ཉི་མ་མཐའ་མ་དེ་རིང་དགོང་དག་མར་ད་ཐོན་འགྲོ་ཡ་ཡིན། ཨ་ནི་མ་ཐོན་གོང་ལ་ཨ་ནི་ད་གཙུག་ལག་ཁང་ལ་མཆོད་མཇལ་ཅིག་བྱེད། གནས་ཆུང་ལ་མཆོད་མཇལ་ཅིག་བྱེད་ཅིག་འོ་བསམ་ས་ཡ། ཨ་ནི་འོ་འདི་ད་ཡར་སླེབས། ཨ་ནི་ཞོགས་པ་ཞོགས་ཇ་འདི་བཟོས་མེད་ནང་ལ་ཡར་ཤར་རྒྱག་ཡར་སླེབས་ཤག་ཡིན། ཤར་རྒྱག་ཡར་སླེབས། ཨ་ནི་ཁ་ལག་དེ་ཟ་ཡ། ཁ་ལག་ཟ་ས་ནས་ཨ་ནི་གཙུག་ལག་ཁང་མཆོད་མཇལ་བྱེད། ཨ་ནི་གནས་ཆུང་མཆོད་མཇལ་བྱེད། ཨ་ནི་དེ་ནས་ཅ་ལག་འཛོམས་པའི་དུས་སུ་བརྒྱབ། ཨ་ནི་མར་ལོག་འགྲོ་ཡ་རེད། ཨ་ནི་འདི་ཡི་ད་དེ་རིང་ཉི་མ་མཐའ་མ་འདི་ད་ང་ཚོ་བརྙན་ཐུང་ཅིག་ལེན་བསྡད་ཡོད། བསྟན་འཛིན་ཤེས་ཡ། ཨ་ནི་ང་ཚོ་ད་ལྟ་ཞོགས་ཀས་ཀྱི་ཁ་ལག་ཟ་ས་དེ་ད་ལྟ་ག་རེ་མཚན་ཉིད་ཟ་ཁང་ར། རྣམ་རྒྱལ་གྲྭ་ཚང་རེད། ག་རེ་གཙུག་ལག་ཁང་ཕྱི་ལོགས་འདུག་ཡ། འོ་དེ་ཁ་ལག་སོ་སོ་སོ་ལེན་བྱས་ཟ་ཡ་ཞིག་འདུག་ཡ། འོ་དེ་ང་ཁ་ལག་དགའ་ཤོས་དེ་ཡིན། ག་རེ་འདུག་རང་འདེམས་ཟ་ཁང་ཡང་ཅིག་འདུག་དེ་ཁོ་རང་གཉིས། རྒན་བསྟན་འཛིན་ཉི་མ་དང་བསྟན་འཛིན་དབྱངས་སྒྲོན། རྒན་བསྟན་འཛིན་ཉི་མ་ཡང་འགྲོ་ཡ་རེད། ང་ཚོ་ཚང་མ་མཉམ་དུ་འགྲོ་ཡ་རེད་ད་རེས། མིག་དམར་མཚམས་གཅོད་ལས་ཀ་འགྲོ་སོང་ཞུ་གིན། ཨ་ཙི་དེ་མི་དེ་ང་བཀག་ནས་ག་ཞིག་བར་ད། ཝེ། ད་ཁོ་དེ་ལས་ང་འགྲོ་འདུག་འདུག་འདུག་བསྟན་ཆེན་ཡ། ཝེ། ཧང་གུ། ཨོ་མ་ཎི་པདྨེ་ཧཱུྃ་ལ། སྐད་དེ་མ་ཧོར། ཨ་ལེ། ཁོ་སྒོ་བར་གཅིག་བྱེད་ད། ག་ལེ་ག་ཆུ་མང་པོ་མ་བྱེད་ཏེ། དེ་ད་གཙུག་ལག་ཁང་ལ་སུ་ཐུག་སོང་ང་ཚོ། ཀརྨ་སྒྲོལ་མ་དང་། ཁོ་རུ་ཨ་ཅེ་ལེགས་འཛོམས། ཨ་ནི་འཛིན་གྲྭ་བདུན་པ་བུ་མོ་ཁ་ཤས་སླེབས་དེ་ཤི་པ་ཡིན་ལ། ཁོ་ཚོ་ད་རེས་གཟའ་ཉི་མ་ར་སང་ཉིན་ནི་ཕར་འགྲོ་རེད་ཁོ་ཚོ་གུང་སེང་འགྲོ་རེད། འོ་དེ་འཆམ་འཆམ་འཆམ་སླེབས་ཟེར་རེད། ང་ག་ཚོ། བསོད་ནམས། ཚེ་རིང་སྐྱིད། ཨོ་དེ་བིས་ཀེཊ་ཅིག་ར། ཧ་ཙམ་བྱས་སོང་། ད་འགྲོ། སྐོར་ར་རྒྱག་འགྲོ། གལ་ཏེ་མ་ངོ་འགྲོ་ཡི་ད་སྟ་སྐོར་ར་རྒྱག་འགྲོ། ཨ་ནི་སུ་ར་འདི་ཤ། ད་མཆོད་མཇལ་ཚར་སོང་གཙུག་ལག་ཁང་། ད་མར་འགྲོ་འདོད་ཡོད་ང་ཚོ། དེ་ཆེ། ཡ་ད་གཙུག་ལག་ཁང་མཆོད་མཇལ་བྱས་མེག་ལོར་སྐོར་ར་ཅིག་བརྒྱབ་བྱས་ཡིན་པ། ད་བསྟན་ཆོས་གཉིད་ཁུག་ད་ང་ཚོ་གནས་ཆུང་དགོན་པ་མཇལ་ཁ་འགྲོ་འདོད་ཡོད། ཨ་ནི་སྦག་སྦག་ལ་འགྲོ་ཡིན་པ། བསྟན་ཆོས་ཡང་གཉིད་ཁུག་སོང་། དེ་ད་ཁོ་ཐང་ཆད་རེད་སྙིང་རྗེ་རེད། གཉིད་སྐྱིད་བྲལ་ཁུག་ད་གནས་ཆུང་དགོན་པ་སླེབས། ད་གནས་ཆུང་མཆོད་མཇལ་བྱས་ཨ་ནི་ནང་འགྲོ་ཡ་ཡིན། ཡ་ད་གནས་ཆུང་དགོན་པ་ནང་ལོགས་འཛུལ་ས་ཡིན། དབྱངས་སྒྲོན་ང་གཉིས་ལ་ཆང་སྣེ་རེ་རེ་གནང་སོང་། ཆང་སྣེ་རེ་རེ་གནང་ས། ད་འགྲོ་དེ་ཡོད་མ་ནང་ལ་ད་ལས་ཀ་ཡག་པོ་ཚར་སོང་ད་རིང་། ད་ཡང་འདྲེ། ཕྱི་བསྟན་བྱས་གཉིད་ཁུག་དེ་ཞིག་ད་མ་འགྲོ་ལ། ད་ཅ་ལག་ལྷག་མ་དེ་གའི་དུབ་སུ་བརྒྱབ་ར། ཨ་ནི་དགོང་དག་ཆུ་ཚོད་8པ་ལ་སྤྱི་སྤྱོད་རླངས་འཁོར་ར། ཨ་ནི་གྲ་སྒྲིག་བྱེད་དགོས་རེད་ཡ། ད་འགྲོ་མ། གནས་ཆུང་དགོན་པ་ཚང་མ་ད་ལྟ་བཟོ་བཅོས་རྒྱག་བཞིན་པ་རེད། ཕྱི་ལོགས་ལ་ཚང་མ་གཏོར་ནས་ཡ། བཟོ་བཅོས་རྒྱག་དེ་ཤི། ཨོ་ད་ད་གིན་སྔོན་ནས་ནང་ལ་སླེབས། ཏིས་ངལ་གསོ་རྒྱག་ཡིན་པ། ཏིས་ངལ་གསོ་རྒྱག་ཁ་ལག་ཟ་བྱས་ནས་ཡ། ད་ད་ལྟ་ཆུ་ཚོད་5པ་རེད་ཤག་ར། ང་ད་གིན་སྔོན་ནས་ཉལ་ཆས་ཚང་མ་ཕ་གིའི་རྒྱབ་ལོགས་ལ་མིག་དམར་སུམ་ཅུ་ཉལ་ཁྲི་སྒང་བརྩིགས་ར། ཨ་ནི་བ་ལ་དབྱངས་སྒྲོན་ང་གཉིས་ཀྱི་གདན་གཉིས་ཡོད་ར། གདན་གཅིག་དེ་ཡ་མིག་དམར་སུམ་ཅུ་ཉལ་ཁྲི་སྒང་ལ་མཉམ་དུ་བརྩིགས་བཞག་ཡོད་པ། ཨ་ནི་ས་ལ་གདན་གཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་ད་རིང་ཉལ་འོང་མ་ར། འོང་དེ་བྱས། ཨ་ནི་གད་རྒྱབ་བྱས་ནས་ཡ། ད་ཅ་ལག་ཚོ་བཅམ་བསྡད་ཡོད། ཅ་ལག་ད་སྤྱིར་བཏང་ད་མང་ཆེ་བསྐུར་ཚར་ར། ད་ཡོད་རྒྱུ་དེ་ཏོག་ཙམ་ག་རེ་ག་རེ་བཅམ་དགོས་ན་ལྟ་བསྡད་ད། དབྱངས་སྒྲོན་ང་གཉིས་ཡ། འོ་ཡ། དེ་ག་དེ་ལྡི་ལི་ལ་བསྐྱོན་ཡིན་པ། དེ་བཀྲུས་ཚར་ནས་ད་ལྟ་ཅིག་བསྐྱོན་མ་ར། གཞན་པ་དེ་བསྐྱོན། ལྡི་ལི་ལ་གཟུགས་པོ་བཀྲུས་ར། དེ་ག་ལེ་ག་ལེ་བྱེད་ད། དབྱངས་སྒྲོན་དེ་སྟབས་ཚིག་ཡི་གེ་ཚང་མ་འཕྲོ་འགྲོ་འདུག་ད་བཟོ་ཟེར་ཁོ་འདུག་ལོ། ཨ་ནི་ཁྱོད་ཤི་ད། དེ་སྤུངས་ཤག་དེ་དུག་ལོག་དེ་ཨ་མ་ཁྱོད་རང་ལྡི་ལི་ལ་གཡོག་ལོ། ད་དེ་ཚང་མ་མ་ཡི་གཞིས་ཆགས་གྱོན་རེད། ཁ་སང་ནས་ཡ་དུས་ཤར་དབྱར་ཁ་ཡོད་ར་དེ་ཚོ། ཡ་ད་ང་ཚོ་ཅ་ལག་ཚང་མ་བཅམ་ཚར་ཡིན། ད་གིན་ནས་བྲེལ་བ་འཚུབ་འཚུབ་འཚུབ་བྱས་ནས་ཡ། ཅ་ལག་ཚང་མ་གཅིག་བླུགས་ར་ཡང་གཅིག་བརྗེ། གཅིག་བླུགས་ར་གཅིག་བརྗེ་བྱས་ཏེ་ཡ། ཁ་སང་ནས་ཅ་ལག་ཞེ་དྲག་མེད་བསམ་སོང་། ད་ཅ་ལག་ཨོ་སི་དེ་ར་དེ་ཚོ་ཤེས་ཡ། འདི་གར་ཁོ་བདེ་རོགས་མ་བྱེད་ཨ་མ། ག་བ་ག་སར་འགྲོ་ནས་ཚང་མ་ཁ་ལ་ཟ་ཡི་འདུག་ད་འདི་ཚར་ཟ་ཡ་མ་རེད། ད་མིག་དམར་སུམ་ཅུ་སླེབས་ས། མིག་དམར་སུམ་ཅུ་ཅ་ལག་བཅམ། མིག་དམར་སུམ་ཅུ་ང་ཚོ་མཉམ་དུ་འགྲོ་ཡ་རེད་མ། ཨ་ནི་མིག་དམར་ང་ཚོ་ལྡི་ལི་བར་དུ་མ་སྐྱེལ་ག་ཡོང་ཡ་ཡིན་རེད། ཨ་ནི་ལྡི་ལི་ལ་སླེབས། ཨ་ནི་ཉི་མ་གཉིས་བསྡད། ཨ་ནི་ཡར་ལོག་ཡ་རེད། ཨ་ནི་འོན་ཏེ་ཆི། ཨ་ནི་དབྱངས་སྒྲོན། ད་འགྲོ་ཡ་ར། ཚོར་བ་ག་རེ་འདུག་ཚོར་བ་བདེ་བ་རེད། ཚོར་བ་བདེ་བ་རེད་ཤག་ལགས་སོ་མོ་ཡ། ཁྱེད་ཚོར་བ་ག་རེ་འདུག་མིག་དམར་སུམ་ཅུ་ཅ་ལག་བཅམ་ཚར་བས། མིག་དམར་སུམ་ཅུ་ད་ཅ་ལག་ཞེ་དྲག་བཅམ་དགོས་ཡོད་མ་རེད། མོ་ཉི་མ་གཉིས་བསྡད་རོགས་ཡ། འོང་དེ་བྱས་ནས་ཨ་ནི་ད་ཅ་ལག་ཚང་མ་བཅམ་ཚར་ཡིན། ད་ང་ཚོ་ལག་པ་ལ་འཁྱེར་ད་སྒྲ་སྙན་དང་པི་ཝང་ཅིག་འཁྱེར་ཡོད་ར། འོང་དེ་ཏེ་ད་གནམ་ཐང་ལ་འགྲོ་དུས་ཙམ་པ་ལ་ཡང་དཀའ་ལས་ཁག་པོ་རུ་ཞིག་འདུག་ཡ། གཞན་པ་ད་ཚང་མ་དུམ་བདེ་བོ་རུ་ཆགས་སོང་ཡ། ཨ་ལེ་ངེད་ལ་དང་པོ་གནམ་ཐང་མ་སླེབས་སྔོན་ནས་འདི་སླེབས་འོ་ར་ག་རེ། ལྡི་ལི་སླེབས་འོ་ར་དང་པོ་ནས། ཡ་ཇི་སོ། ཅ་ལག་དུམ་བདེ་བོ་རུ་ཆ་མེད་ཆ་མེད་སྟོན་དང་ཡང་རེད། དེ་སྒྲ་སྙན་དང་པི་ཝང་དེ་ང་ཚོ་ཅིག་རེད། འདི་སུ་མེ་ཚང་ཡི་ཅ་ལག་མཉམ་དུ་རུ་ཀི་ལོ་30་ཆགས་སོང་། འདི་ང་ཚོ་ཧན་ལ་གེ་ཆ་རེད། བསྟན་ཆོས་དོ་རུ་དེ་ནས། འདི་སི་ཊོ་ལར་དེ་བསྟན་ཆོས་གནམ་ཐང་ལ་ཁྱེར། འདི་སུ་མིག་དམར་ཅ་ལག་ལགས་སོ། ད་ང་ཚོ་འགྲོ་ཡ་ཡིན། ཆུ་ཚོད་ད་7པ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་ང་མོ་ཊ་ཅིག་གླ་ག་འགྲོ་ཡ་ཡིན་པ། 7དང་ཕྱེད་ཀ་ལ་ཕ་གི་སླེབས་ཚར་བ་དགོས་ར། ཅ་ལག་འདི་ཚོ་ད་ཨ་ནི་8པ་ལ་འགྲོ་ཡ་ར། ཡ་ད་འགྲོ་བར་བསྟན་ཆོས་ཨ་མ་འདི་ང་གཉིས་ལ་སྦག་སྦག་བཏང་ནས་ཡ་མ་འདི་ག་རེ་མོ་ཊ་ཕྱིན་ནས་འོ་ལོ། ཡ་བསྟན་དབྱངས་སྒྲོན་ཁྱོད་རང་གིས་ཁོ་སུ་ཁྱེར། ཨ་ལེ་མ་རེད་ཅི་ཡི་ཅོ་མ་རེད་མ་རེད། ཁྱོད་རང་གིས་སུ་མིག་དམར་ར་འདི་ག་ས་སྟོད་པའི་དེ་གའི་ཚང་མ་མ་བཏོན་འོ། ཉ། ཅ་ལག་མང་པོ་ཡོད་ཝེ་ད། འདི་ངས་ཁུར་ཐག་དེ་ཉལ་ད་སྐེད་པ་ལ། ཨོ་ཡ་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་། ང་ཚོ་མ་ལང་ཀ་ལ་ད་དེ་རིང་སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་རེད། ཨ་ནི་ཚང་མ་ལོ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། བདེ་བོ་ཐང་པོ་བྱས་ནས་འབྱོར་རོགས་ཤོག་ལ་ནི།